ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ཡང་ང་གཉིས་གོ་ཙེ་དེ་ཡང་ངའི་འཁྲབ་རོགས་བསོད་རྡོར་ལགས་གཞུག་གུ་ལས་པ་གཏན་འཁེལ་རེད་ཡོང་ང་། ད་བྱས་ན་ངས་སྔོན་ལ་ལྷན་རྒྱས་ལ་དེ་ཡང་བཀྲ་ཤིས་སྨོན་ཚིག་ཅིག་ཕུལ་རེད་པ་ལ། ལ་ཧ་ལ་སེ་ཀ་བླ་མ་ཚེ་རིང་བདེ་གཤེགས་གཙང་མ་གཅིག་ཀ་བླ་མ་ལྟ་ན་སྡུག་པ་དེ་ནི་ཀ་ཀྱང་ང་། དེ་རིང་ཀ་དགའ་སྤྲོ་ཁྱབ་པའི་ཀ་བླ་མ་ཉིན་མོ་དེ་ལ་ཀ་ང་ཚོ་མཉམ་དུ་འཛོམས་པའི་ཀ་བླ་མ་ལས་དེ་ཀ་བླ་མ་བཟང་ཀ་ཞིང་ཀ་བཀྲ་ཤིས་ཀ་སྨོན་འདུན་ཀ་བླ་མ་སེམས་ཀྱི་གཏིང་ནས་ཀ་ཕུལ་ནས་ཀ་ལ་ཧ་ལ་སེ་ཀ་བླ་མ་ཡང་ནས་ཡང་དུ་འཛོམས་པའི་ཀ་སྨོན་འདུན་ཀ་ཞུ། ལ་ཧ་ལ་སེ་མ་བཀྲ་ཅོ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 ། ག་རེ་གནང་གི་རེད་ད། འོ་དེ་མིན། དེ། དེ་རིང་བཀྲ་ཤིས་པའི་ཉིན་མོ་འདི་འདྲས་ལ་གདོང་ཅིག་ད་ཨ་ནི། བ་ཕྱུགས་གཉིས་དང་གླང་གོག་གཅིག་བརླག་པའི་བཟོ་བསྟན་བྱས། མ་རེད་ད། འོ་ན། འཁྲབ་སྟོན་ལ་གཞུག་གུ་ལེགས་རེད་བསམ་བྱས་པར་ཀ་ལོས་བྱས་ཡོང་བ་ཡིན་པ། སྡིངས་ཆའི་ཟུར་ཕ་གིར། ཅ་ལག་ཅིག་ལ་རྐང་པ་འཁོན་བྱས། ཅི་ཡ། ཟེར་ར་ཅི། བརྡབ་བྱུང་ངས། བརྡབ་གྲོགས་བྱས་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་ཚོས། ང་བརྡབ་གྲོགས་བྱས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ག་རེ་བ་རེད་པས། བརྡབ་གྲོགས་བྱས་ནས་རྡོ་མེད་པ་ཨ་ནི། ཧོ་རེད་མི། དེ། གལ་སྲིད་ཁྱེད་རང་ལྕག་སེར་གྱིས་བརྡབ་བྱས། ཨོ། སོ་དེ་བཅག་མཆུ་ཏོ་དེ་རལ། སྣ་ཁུག་དེ་ཚིག་བཅུག་དཔྲལ་ཀོ་དེ་མི་ཚེ་རིང་སོར་ཆགས་སོང་ན་ཨ་ནི་ག་འདྲ་བྱེད་ག་ཨ་ནི་དཔེ་གསར་པ་རེད་ད། བྱས་ཙང་ཀ་བརྡབ་གྲོགས་བྱས་བྱས་མ་བརྡབ་ན་བཀྲ་ཤིས་བདེ་ལེགས་རེད་ཨ་ནི། ཧོ་རེད་མི། རྒན་རྡོ་ར་ལགས། ལོ། ད་ནམ་རྒྱུན་ངའི་སེམས་ནང་ལ་ཡང་སེམས་ནད་མང་པོ་ཅིག་ཡོང་གི་འདུག་དེ་བསམ་བློ་བཏང་སྟངས་དང་འབྲེལ་བ་ཡོད་རེད་པས། ད་ག་རང་རེད་ད་ཨ་ནི། ད་བྱས་ན་ནམ་རྒྱུན་འཚོ་བའི་ནང་གི་གནས་ཚུལ་མང་པོ་ཞིག་ལ་ང་གཉིས་ཀྱི་བསམ་བློ་བཏང་སྟངས་ལ་ཁྱད་པར་ག་རེ་ཡོད་མེད་དེ་ཅིག་བཤད་ན་ག་འདྲ་འདུག་འོ་ཡོང་ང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 ་། ད་ཡིན་ད་ཡིན་ད་ཡིན་ད། ད་ང་ད་རང་ཞོགས་ཀ་ཡར་འདུག་ལམ་ད་ག་ཡང་དེ་རིང་གི་ཉིན་མོ་འདི་ག་འདྲས་སྐྱེལ་དགོས་ན་བསམ་བྱས་སེམས་ཁྲལ་རེ་བྱུང་། ད་རང་ཞོགས་ཀས་ང་ནི་འདུག་སེ་ལངས་པ་ད་ག་དེ་རིང་ཡང་ང་བདེ་ཐང་ངང་ལངས་རྒྱུ་འདུག་བསམ་པའི་དགའ་པོ་ཞེ་པོ་བྱུང་། ཁྲུས་རྒྱོབ་བྱས་ཤེལ་སྒོའི་ནང་གཅིག་བལྟས་པ་ཡིན་པས། གདོང་སྒང་གི་གཉེར་མ་དེ་གི་མཐོང་བ་ད་ཡང་ང་རང་རྒས་ཤག་བསམ་བྱས་སེམས་ཞེ་པོ་སྡུག་གི། ངས་ཤེལ་སྒོའི་ནང་ལ་སོ་སོའི་གདོང་གི་གཉེར་མ་དེ་གི་མཐོང་བ་ད་ག་ལོ་རྒས་ན་གཉེར་མ་སླེབས་དགོས་བྱུང་། ཐབས་ཤེས་ཡོད་མ་རེད། ཨོར་ཏེ་རྒྱག་ནི་ཡོད་མ་རེད་བསམ་བྱུང་ཨ་ནི། ནས་ངས་ཇ་ཁང་ནང་ཕྱིན་མིན། བུ་མོ་དེ་ཡང་ཐུག་པ་སེམས་མེད་མ་རྒྱག་ལབ་པ་ཡིན་ཏེ་སེམས་མེད་རྫོགས་རྫོགས་སྐོར་རྒྱོབ་ཤག་ང་ཁོང་ཁྲོ་ཟས་བྱས་བུ་མོ་དེ་གཤེ་གཤེ་རུ་རུ་ཞིག་བཏང་པས་མོ་ངུ་གི་བསྡད་ཤག་ངས་ཇ་ཁང་ནང་ཕྱིན་རྗེས་བུ་མོ་དེ་ཐུག་པ་བཙོང་མ་རྒྱོབ་ཨ་ལབ་པ་ནི་བུ་མོ་དེ་བཙོང་འཇོག་འཇོག་རྒྱོབ་ཤག་ངས་བཙོང་དེ་གའི་ཕར་ལེན་བྱས་བུ་མོ། ཧྲུ་ཧྲུ་བཙོང་ཟེར་ཡོད་མ་རེད་ད། བཙོང་ཟེར་ན་དྲི་མ་ཞེ་པོ་ཤོར་གི་བྱས་པ་ནི་བུ་མོ་དེ་གད་མོ་རིལ་སོང་། དེ་ནས་ངས་མོ་ཊ་བཏང་བྱས་ལས་ཀ་ཕྱིན་མིན། ལམ་ཁ་རྦད་དེ་མོ་ཊས་གང་ཤག་ང་ནི་ཁོང་ཁྲོས་མེ་ར་ཞིག་འབར་འགྲོ་ཅིག་ད། ངས་མོ་ཊ་བཏང་བྱས་ལས་ཀ་ཕྱིན་པ་ཡིན་པ། ལམ་ཁ་རྦད་དེ་གང་ཤག་ཡིན་ནའི་ལས་སེམས་གུ་ཡངས་པོ་བྱེད་དགོས་རེད་བསམ་བྱས་གཞས་ཤིག་ཉན་བྱས་སྒུག་བསྡད་པ་ཡིན་ཨ་ནི། ཨ་ལས། ལམ་ཁ་འགག་བསྡད་དུས་གཞས་ག་རེ་ཉན་ན་འཚམ་པ་ཡོད་རེད་པས། ཁྱེད་རང་ཟེར་ཨ། ཨོ། 你不走，我不走，为啥子？路堵了，路堵了，心不堵，心宽了，路宽了。 ཨེ། ཨོ་དེ། ཁོ་ནས་གཞས་དེ་ཆོབ་ཆོབ་འདུག་ཨ། ཡིན་གོ་ཆོ། ད་དེ་ནས་ང་ལས་ཁུངས་སླེབས་རྗེས་ཡང་འགོ་ཁྲིད་ཨ་ཅེ་དེ་གཤེ་གཤེ་ཞེ་པོ་ཅིག་བཏང་བྱུང་། ང་ནི་ཁོང་ཁྲོས། ང་ལས་ཁུངས་རུ་སླེབས་པ་ད་ག་འགོ་ཁྲིད་ཨ་ཅག་ལ་ཁོང་གིས་གཤེ་གཤེ་ཞེ་པོ་གཏོང་གནང་བྱུང་། ད་ཡིན་ནའི་ལས་ང་རང་ཕན་པའི་ཆེད་དུ་རེད་བསམ་བྱུང་། ང་ནི་ཨ་ཅེ་སྟག་སོ་ར་དེ་ཁྱོ་ག་དེ་ཉ་ལ་ལ་ཨ་བསམ་བྱུང་། ང་ནི་ཨ་ཅག་ལ་ཁོང་གི་ཁྱོ་ག་ང་རང་ཡིན་རོགས་བྱས་ན་བསམ་བྱུང་། ད་འདུག་ཟེར་ད། སུས་ལས་ཀ་མང་བྱས་ནའི་ལས་འོ་དེ་གཤེ་གཤེ་མང་བཏང་རེད། ཤ་ཚའི་ཁ་ལ་གཏམ་སྙན་མེད་བྱས་པ་རེད། ང་ཚོ་ཚང་མ་ལོ་གཤེ་གཤེ་དང་དམའ་འབེབས་ཀྱི་ཁྲོད་ནས་འཚར་ལོངས་བྱུང་བ་རེད་པ། དགའ་ཚོར་བྱེད་དགོས་རེད། ཧུ་ཙི། མིས་གཤེ་གཤེ་བཏང་ནའི་ལས་དགའ་ཚོར་བྱེད་དགོས་རེད་པས། རེད་དམ་མིན། ད་བྱས་ན། མང་ཚོགས་ཚོས་ང་གཉིས་ཀྱི་གཏམ་སྤྱོད་ཡག་པོ་མི་འདུག་ཟེར་གཤེ་གཤེ་བཏང་པ་ཡིན་ན་ཁྱེད་རང་དགའ་པོ་ཡོང་འདུག་གས། ང་གཉིས་ཀྱི་གཏམ་སྤྱོད་ཡག་པོ་མི་འདུག་ཟེར་གཤེ་གཤེ་བཏང་དགོས་བྱེད་ད་མི་དེ་ངས་དེ་ཟིན་བྱས། ག་རེ་གནང་ཉན་པ། ཞལ་ལག་ཞིག་རྒྱག་ཧོ་ཙི་ད། མིས་སོ་སོ་དམའ་འབེབས་བཏང་ནའི་ལས་ཞལ་ལག་རྒྱག་གི་རེད་པས། ཡིན་དགོས་བྱུང་། མ་མཐར་ཡང་ཁོང་གིས་ང་གཉིས་ཀྱི་གཏམ་སྤྱོད་དེ་མགོ་ནས་གཞུག་བར་དུ་གཟིགས་པ་རེད་པ་ཨ་ནི། ཨོ་རེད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 ། ད་བྱས་ན། ངས་ཁྱེད་རང་ཡང་དམའ་འབེབས་བཏང་པ་ཡིན་ན། ཁྱེད་རང་གིས་ང་ཞལ་ལག་རྒྱག་གི་རེད་པ། ཨོ་ཁྱེད་རང་གིས་ཞལ་ག་དེ་བཏང་འོང་ངས། ཨོ་ཙི་ཞེད་སྣང་རེ་ཞིག་འདུག་ད་འོང་འདུག་དེ་རིང་ཉི་མ་ཉིན་གང་སེམས་པ་སྐྱིད་པོ་ཁྱོན་ནས་མ་བྱུང་། རོགས་པ་དེ་གིས་སྐད་རྒྱོབ་བྱས་ཅིག་གཏོང་ག་ཕྱིན་པ་ཡིན། དེ་རིང་ཉིན་གང་སེམས་སྐྱིད་པ་ལ་དོ་དགོང་རོགས་པ་དེ་གས་འཛོམས་བྱས་ཧ་ཧུ་སི་བསྡད་ཡིན་ད། ད་ཡང་རོགས་པ་དེ་གིས་ཁང་པ་ཆེན་པོ་ཡོད་མང་པོ་ཡོད་བཤད་བྱས་ང་ནི་མགོ་བག་ཤར་བཟོ་འགྲོ་བྱེད་ཀྱི། ད་རོགས་པ་དེ་གིས་ཁང་པའི་སྐོར་ཞེ་པོ་བཤད་སོང་། ང་རའི་བསམ་པ་ང་ཁང་པ་རྒྱ་ཆེན་པོ་མེད་ནའི་ལས་ལག་པ་གཉིས་ཀྱིས་བསྐྲུན་པའི་ཁང་ཆུང་དྲོ་སོབ་སོབ་ཅིག་ཡོད་བསམ་བྱུང་ང་། འོ་དེ་ད་དོ་དགོང་ཆོ་གཅིག་མེད་པ་དངུལ་གྲངས་མང་ཅིག་གཏོར་སོང་། ད་དོ་དགོང་དངུལ་ཏོག་ཙམ་ཐོབ་སོང་། ཡིན་ནའི་ལས་དཀའ་ལས་བརྒྱབ་བྱས་བསགས་ཡས་དེ་སྐྱིད་པོ་བྱེད་དུས་གཏོར་ཡས་མ་རེད་པས་ལགས། འོ་ཙི་མེད། རྒན་རྡོ་གྲགས་ལགས། ལོ། ང་གཉིས་ཉི་མ་གཅིག་ནང་འཕྲད་པའི་གནས་ཚུལ་གཅིག་པ་ཡིན་ནའི་ལས་སེམས་ཀྱི་ཚོར་སྣང་ཁྱོན་ནས་འདྲ་གི་མི་འདུག་ག་ཡིན་དགོས་བྱུང་། འོ་དེའི་མིང་ལ་བསམ་བློའི་གཏོང་ཕྱོགས་མི་འདྲ་བ་ཟེར། འོ་རེད་ཤག་རེད་ཤག་རྒན་ལགས། ཨོ། ད་ཁྱེད་ང་ད་དུང་བཀའ་འདྲི་ཞུ་ཡ་ཁ་ཤས་ཅིག་ཡོད། ཅིག་གསུངས་ན་ད་གསུངས་ན་ད། ལགས་སོ་ལགས་སོ། གལ་སྲིད་ང་ཚོ་སོ་སོའི་ལས་ཀར་ཡ་དགའ་པོ་མེད་པ་ཡིན་ན། ཨ་ཙི་མི། ང་ཚོས་ལས་ཀ་བདམས་པ་རེད་མ་གཏོགས་ལས་ཀས་ང་ཚོ་བདམས་པ་ནི་མ་རེད་བསམ་བྱས་སོ་སོའི་ལས་ཀར་དགའ་ཞེན་རྙེད་པ་དགོས་རེད། ངས་ཚོང་རྒྱོབ་བྱས་རྐུབ་རྡིབ་པ་ཡིན་ན། རྐུབ་རྡིབ་པ་མ་གཏོགས་ཁ་རྡིབ་མེད་པ་ཨ་ནི། ཁ་ལ། མ་རེད་མ་རེད། ཚོང་རྐུབ་རྡིབ་པ་རེད་མ་གཏོགས་གནམ་ནི་རྡིབ་པ་མ་རེད་བསམ་བསམ་བྱེད་དགོས་རེད། ང་དངུལ་མང་པོ་མེད་པ་ཡིན་ན། ད་ཁྱེད་རང་ལ་དངུལ་མང་པོ་མེད་སོང་ན་ང་བཙལ་ག་ཕེབས་ད་ཨ་ནི། ཁྱེད་རང་གིས་ཐབས་ཤེས་བཏང་རོགས་གནང་གས། ངས་སེམས་གསོ་བཏང་གོ། ཇི་ལྟར་ཁྱེད་རང་། མ་རེད་ད། ངས་ཟེར་ན་ང་ཚོ་དངུལ་མང་པོ་མེད་ནའི་ལས་སོ་སོའི་འགྲོ་སོང་དང་འཚམ་པའི་གི་ཨ་ནི་དངུལ་གཏད་དེ་བྱུང་ན་ད་ག་རེད་ཟེར་གི་ཡོད་ཨ་ནི། རེད་རེད་རེད་རེད། ད་ཡང་ང་དགའ་རོགས་དང་ཁ་ཁ་ཆགས་པ་ཡིན་ན། ཨ་ཙི། སྐུ་སྟོད་གསེར་ནི་མ་རེད། སྐུ་སྨད་དངུལ་ནི་མ་རེད། ཤ་དང་པགས་པས་བཏུམས་པ་ག་ནས་བཙལ་བཙལ་རེད་ཤག་བསམ་བསམ་བྱེད་དགོས་རེད། ང་ཨ་ཅེ་ནང་ནས་ཕུད་པ་ཡིན་ན། ཨ་ནི་ང་གཉིས་མཉམ་པོ་མགྲོན་ཁང་ནང་འགྲོ་རྒྱུ་རེད། ག་རེ་ཡིན་ན། ང་ཡི་ཨ་ཅེ་ཕུད་ཟེར། ཨ་ཅེ་ག་རེ་གསུང་གི་ཡོད་རེད་པས། ཁ་ཚ་སྐུ་ཚེ་ཞུ། ངས་ཟེར་ན་ང་ཚོ་ཨ་ཅེ་དང་འཐབ་རྩོད་ཐུག་དུས་ཙམ་པ་ཨ་ཅེའི་དགེ་མཚན་ལ་བསམ་བློ་མང་ཙམ་བཏང་དགོས་རེད་ཟེར་གྱི་ཡོད། ཨོ་རེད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 ། ད་བྱས་ན་ངའི་ཨ་ཅེ་ལ་ཡ་དགེ་མཚན་ག་རེ་འདུག་ཨ་ཙི་མི། ཁྱེད་རང་གི་ཨ་ཅེ་དགེ་མཚན་ཞེ་པོ་འདུག་ག་ཨོ་ག་འདྲས། སྟོད་ཤང་ཆེན་པོ་བྱས། གོམ་པ་མགྱོགས་པོ་བྱས། རྩི་སྨན་ཟ་ཐུབ་པ་བྱས། ཨ་ཙི་ད་ག་རེ་གསུང་གི་ཡོད་རེད་པས། ཨ་ཙི་ད་དུང་ཁོང་གི་ཞལ་རས། ཞལ་རས་ག་འདྲ་འདུག་གས། ཞལ་རས་དཀར་གསལ་ཟླ་བ་ལས་ནག་ག་འདུག་ག་ཨ་ནི། ཨ་ཙི་ད་ཁྱེད་རང་ནི། སྐུ་ཚེ་ཞུ་སྐུ་ཚེ་ཞུ། ངས་ཟེར་ན་ང་ཚོ་བཟའ་ཚང་ཕན་ཚུན་འཐབ་རྩོད་ཐུག་དུས་ཕར་ཕྱོགས་ཀྱི་དགེ་མཚན་ལ་བསམ་བློ་མང་ཙམ་བཏང་ན་འགལ་ཟླ་དེ་ཆུང་རུ་འགྲོ་གི་རེད་ཅེས། དངོས་གནས་ད་ག་རང་རེད་ཤག་ད་ཡིན་ནའི་ལས། ང་ད་དུང་སེམས་ནད་ཆོག་ཏུ་འདུག་ད་དུང་སེམས་ནད་ག་རེ་འདུག་ད། ཁྱེད་རང་གཟིགས་དང་། ལོ་གསར་འདུག་སེ་ཤར་ད་ཡང་ང་རང་ལོ་གཅིག་རྒས་སོང་བསམ་བྱས་སེམས་ཞེ་པོ་སྐྱོ་གི། དེའི་སེམས་སྐྱོ་ཡས་ག་རེ་རེད། ཁྱེད་རང་རྒས་ནའི་ལས་ཁྱེད་རང་གི་བུ་ཕྲུག་འཚར་ལོངས་བྱུང་བ་རེད་པ། འོ་རེད་མི། ད་ཡང་ལོ་གསར་མཚན་ཚོགས་ཀྱི་འཁྲབ་སྟོན་འདི་དཀའ་ལས་ཞེ་པོ་ཅིག་འདུག་དཀའ་ལས་འདི་ལ་བརྟེན་བྱས་ང་ཚོའི་མང་ཚོགས་ལ་སྤྲོ་སྣང་སྟེར་གྱི་ཡོད་རེད་པ་ཨ་ནི། འོ་རེད་མི། ད་ཡང་ངའི་ཨ་ཅེའི་ཁ་པར་གསར་པ་འདི་མིས་བརྐུས་ཤག་མི་འདིས་ཁྱེད་རང་གི་ཨ་ཅེའི་སེམས་པ་མ་བརྐུས་པའི་ཨོ་ཟེར་རེད། འོ་རེད་མི། ད་ཡང་ངའི་སྤུ་གུ་འདི་སློབ་སྦྱོང་ཡག་པོ་ཁྱོན་ནས་མི་འདུག་གལ་གནང་གི་མ་རེད། ཨོ། ཁྱེད་རང་ཡང་ཆུང་དུས་སློབ་སྦྱོང་ཡག་པོ་ཅི་ཡང་མེད་པ་ཨ་ནི། འོ་རེད་མི། ང་རའི་སློབ་སྦྱོང་ཡག་པོ་ད་ག་རེ་ཟེར་རེད། ཨ་ཙི་སྐུ་ཚེ་ཞུ། ད་བྱས་ན་ཁྱེད་རང་ལ་མུ་མཐུད་ཅིག་གསུངས་ན་སྡུག་བསྔལ་ག་རེ་འདུག་ད། ད་དུང་འདུག་ཁྱེད་རང་གཟིགས་དང་། ང་གཟུགས་པོ་ཆུང་དྲགས་ཤག་མི་ཆུང་གསེར་གྱི་རྡེའུ་བྱས་པ་རེད། ང་གདོང་པ་ནག་དྲགས་ཤག་ཉི་མས་ཚིག་གི་འདུག་སེམས་ཁྲལ་མེད་པ། ང་མིག་ཆུང་དྲགས་ཤག་ལྷགས་པ་བརྒྱབ་ན་ཐལ་ལ་ཚང་གི་མ་རེད། ང་སྣ་ཁུང་ཆེ་དྲགས་ཤག་དབུགས་གཏོང་དུས་སི་སང་སང་ཡོད་རེད། ང་མགོ་ཀླད་དམར་རེད་ཤག་རྒྱུག་ཤད་ཉོ་དགོས་མེད་པ། གང་ལྟར་ང་མདོག་ཉེས་པོ་འདུག་ད་བྱས་ན་མདོག་གྱོང་རེད། མདོག་གྱོང་རེད་ལ། རེད་ཨ་ནི། སྐྱེ་དུས་ནས་མདོག་འདི་ལས་མེད་པ་དེའི་སྡུག་བསྔལ་བྱེད་མ་བྱེད་ཆོག་ག་རེ་བ་རེད་ཨ་ནི། འོ་རེད་མི། དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན་བྱས་པ་རེད། དེ་ལ་མི་དགའ་བྱས་ཅི་ཕན། ཨོ། དངོས་གནས་ཡག་པོ་གསུངས་གནང་འདུག་བ། རེད་ད་དེ། ང་ཚོས་བསམ་བློའི་གཏོང་ཕྱོགས་བསྒྱུར་ན་སྡུག་བསྔལ་བདེ་ལ་འགྱུར་གྱི་རེད། བསམ་བློའི་གཏོང་ཕྱོགས་བསྒྱུར་ན་སེམས་ལ་སྟོབས་ཤུགས་སྐྱེ་གི་རེད། བསམ་བློའི་གཏོང་ཕྱོགས་བསྒྱུར་ན་སོ་སོས་སོ་སོར་དགའ་པོ་ཡོང་གི་རེད། བསམ་བློའི་གཏོང་ཕྱོགས་བསྒྱུར་ན་མི་ཚེར་དོན་སྙིང་ལྡན་གི་རེད། སི་སང་སང་གི་མི་དེ་ལ་ཡང་སང་སང་གི་ལུས་པོ་ཡོད། དེ་ལྷོད་ལྷོད་ཀྱི་འཚོ་བ་དེ་དགའ་ལྷང་ལྷང་གི་སེམས།